དགེ་བཤེས་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་མཛད་རིམ་བདུན་པ་དེ་ཨ་ནི་ལོ་ཙཱ་བ་དགེ་བཤེས་ངག་དབང་བསྟན་པ་ལགས་ནས་དཔེ་དེབ་བོད་བསྒྱུར་ཞུས་པའི་ཨ་ནི་བརྒྱུད་རིམ་སོགས་ཀྱི་སྐོར་ལ་ཨ་ནི་བཀའ་སློབ་གནང་ཞུ། ཐོག་མར་དེ་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ཞབས་ཡོན་ཏན་རིན་པོ་ཆེ་བཅས། བོད་ཀྱི་དཔེ་མཛོད་ཁང་ཉེན་རྟོག་པ་དགེ་བཤེས་ལྷག་རྡོར་ལགས་ཨ་ནི་འཚམས་འདྲི་ཞུ་བ་དང་། དེ་ནས་དམིགས་བསལ་གྱིས་ང་མཉམ་དུ་ད་ལོ་3 4ལ་དབྱིན་ཇི་སྦྱོང་ནས་སྤུ་དེ་ཚོ་མཉམ་དུ་རྒན་གོག་ང་ཚོ་མཉམ་དུ་བཅུག་དེ་གི་དགེ་བཤེས་གཉིས་དེ་ལ་དམིགས་བསལ་གྱི་སྐུ་མགྲོན་ཡོང་ཁོང་གཉིས་ལ་ཨ་ནི་དམིགས་བསལ་གྱི་ཞོགས་པ་བདེ་ལེགས་ཟེར་ནས་འཚམས་བཀྲ་ཤིས་བདེ་ལེགས། ཨ་ནི་དེ་བཞིན་གྱི་འདིར་ཕེབས་པའི་གི་ཚང་མ་ལོ་ཨ་ནི་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། ད་དེ་ནས་མ་དེབ་དེ་ད་བསྒྱུར་ཡ་ད་དམིགས་ཡུལ་ད་ཕལ་ཆེ་ཤོས་ཀྱི་རྒན་རྣམ་པ་གཉིས་ཀྱིས་གསུངས་སོང་། ད་དེ་ལས་ལྷག་ས་ཞུ་རྒྱུ་མི་འདུག་ད་དེའི་གི་ག་རེ་ཟེར་བ་ཡིན་ན། ཁྱོད་རང་འདུལ་བ་དེ་བསྒྱུར་ཡ་ག་འདྲ་ཅིག་དྲན་སོང་། ཁྱོད་རང་དམིགས་ཡུལ་ག་འདྲ་ཅིག་ཡིན། ཤུགས་རྐྱེན་སུས་སྤྲད་སོང་། ད་དེ་འདྲ་ཅིག་སླེབས་རོགས། ད་དྲི་བ་ཅིག་སླེབས་རོགས། ད་དེ་དང་པོ་འགོ་བཙུགས་པའི་སྐབས་ལ་རེད། ང་རྒྱུད་སྟོད་ལ་ཡོད་པའི་སྐབས། 2016ལོ་15འདྲ་བོ་ཆགས་ཡོད། 15། འདི་སྐབས་ལ་དེ་ལ་དབྱར་ཁ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཅིག་འདུག་ཨ་ནི་རིན་རྣམ་དང་ཁོ་ཚོ་ད་ཅིག་ཡོད་རྒྱ་མི་མི་རེད། དེ་གི་གསུང་ཆོས་དེ་རེད། དེ་ལ་བཅར་བ་ཡིན། རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཟེར་བ་ཡིན་ན། ད་ང་ཚོ་ཏོག་ཙམ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་དགོས་འདུག་ད་ང་ཚོ་ཁྱོད་རང་ཚོ་ནང་ལ་ལེགས་ཆ་ལེན་དགོས་འདུག་ང་ཚོ་ནང་ལོགས་ལ་ཁྱོད་རང་ཚོ་ལེགས་ཆ་ལེན་འདུག་ད་ལྟ་ང་ཚོ་ཡིག་ཚང་བརྒྱུད་ནས་དེ་འདྲ་གི་ཆ་ཡིག་ཡོད་ཕར་བཏང་བྱས་སྐད་སྦྱངས་བྱས། ཨ་ནི་ཀྱི་དངོས་གནས་ཀྱི་ལུང་པ་སོ་སོ་འགྲོ་ནས་དེ་འདྲ་ཅིག་བྱེད་དགོས་འདུག་དེ་དཔེ་མི་སྲིད་པའི་ཡག་པོ་འདུག་ད་དེ་བྱེད་དགོས་འདུག་མ་གཏོགས་ང་ཚོ་ཐག་རིང་པོ་དེ་འདྲ་དེ་བསྡད་ན་འགྲིག་མི་འདུག་ད་གསུངས། འོ་ད་ང་རང་ལ་འཇོན་པ་ག་འདུག་ངེད་ཀྱི་ནུས་པ་ག་འདུག་ངས་རིན་པོ་ཆེ་ལ་ག་རེ་ཕན་ཐོགས་འདུག་ངས་ཀྱི་སྟོང་ཆ་ག་རེ་སྐོང་ཐུབ་འདུག་ད་ང་དབྱིན་ཇི་སྦྱོང་ནས་འདི་འདྲའི་ཅིག་གི་ལས་ཀ་ཅིག་བྱེད་དགོས་འདུག་གཞན་མ་གཏོགས་ངས་ཀྱི་བོད་སྤྱི་ལ་ཕན་པ་དང་བསྟན་པ་སྤྱི་ལ་ཕན་པ་ག་གེ་ཅིག་འཇོན་མི་འདུག་ད་སེམས་ཐག་འདི་སྐབས་སུ་སྐྱེ་བ་ཡིན། ད་དེ་ནས་ངས་བྱེད་དགོས་དྲན། ཨ་ནི་དགེ་བཤེས་མཐོང་བ་རེད། དགེ་བཤེས་མཐོང་བའི་སྐབས་སུ་ངེད་ཚོ་ཡིད་ལ་ཕོ་བྲང་ནང་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སོང་། རིན་པོ་ཆེ་ག་རེ་གསུངས་ཟེར་བ་ཡིན་ན། ད་ཁྱོད་རང་ཚོ་བོད་ལ་འགྲོ་ས་རག་ན་ཡག་ཤོས་དེ་རེད། ད་སི་པི་ལ་ངེད་ཚོ་ཀྱི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་དེ་མ་ཚར་རེད་ད། དེ་མ་བྱུང་ན་དེ་ས་ག་ལ་དཔེ་ཁྲིད་ཕྱིན་ན་གོང་ཡག་ཡག་རེད་ད། དེ་མ་བྱུང་ན་སྐད་རིགས་སྦྱོང་དགོས་འདུག་ད་ཟེར་ངེད་ཚོ། ཨ་ནི་ལས་དེ་བསྡད་པ་དང་ངེད་ཚོ་གི་ཕན་ཚུན་ལ་ཀྱི་ངེད་ཚོ་གི་ཕར་སྤྲད་དགོས་ཡ་དང་ཕི་ནས་ཚོ་འདོད་པའི་སྐོར་དང་ཕི་ཚོ་ཀྱི་ད་ཀྱི་དྲན་པ་ཉེར་བཞག་གི་གོམས་སེ་བའི་གི་སོང་འདྲ་ད། ད་དེ་འདྲའི་གི་ཞོགས་ལྗང་སོ་དུས་དུ་དེ་འདྲའི་ལ་ཡང་མང་པོ་ཅིག་འདུག་ཁྱོད་ཚོ་སྐད་སྦྱོང་དགོས་འདུག་ད་ཟེར། འདི་ཚེ་སྔོན་དུ་ཕྱི་རྒྱལ་ལ་ཕར་འགྲོ་ཀྱི་ངེད་ཚོ་ཀྱི་ཕི་ལ་ཆོས་བཤད་མཁན་དུ་མང་པོ་འདུག་ང་ག་ས་གང་འགྲོ་གི་ཚིག་དེ་བདེན་པ་ཁྱོན་ནས་ཤེས་ཐུབ་མི་འདུག་ད་སྐད་ཕན་འོང་སྐད་ཡོད་པ་ཙམ་གྱིས་ཤེས་མི་འདུག་ད་ཁྱོད་རང་ཚོ་ཚད་ལྡན་གྱི་སྦྱོང་བ་ཡིན་ན་དངོས་གནས་བོད་པའི་གོང་ཡོད་པ་དེ་ཕར་སྤྲད་ཐུབ་གི་རེད་ད་ཟེར། ཁྱོད་རང་ཚོ་དེ་འདྲ་ཅིག་གསུངས་སོང་། འོ་ད་ང་བོད་ནས་ལོག་ས་རག་གི་མ་རེད། ང་ཡི་མི་རིགས་ནི་རེད་བ། ད་སེམས་ཐག་གཙང་བཅད་རེད། ད་ང་འདི་དབྱིན་ཇི་སྦྱོང་ནས་ང་ཅིག་བྱེད་དགོས་འདུག་དྲན། རྡ་རམ་ས་ལ་དབྱིན་ཇི་སྦྱོང་ནས་ད་རང་ལ་བསྡད་པ་ཡིན། ད་ང་ཨ་ནི་འདི་ལས་གཞན་པའི་གི་ཤུགས་རྐྱེན་ཅིག་ག་རེད། ད་འདི་གི་ད་ཤུགས་རྐྱེན་དེ་གཉིས་དེ་རེད། རྩ་བའི་བླ་མའི་གི་དེ་འདྲའི་གི་བཀའ་སློབ་གཉིས་སེམས་ལ་སྐྱོང་བ་ཡིན། ཨ་ནི་མི་ལ་རྒྱུད་ལ་མཐོང་བའི་སྐབས་སུ་སློབ་གྲྭ་ཁག་ཡིན་ན་རེད། དགེ་བཤེས་ཡིན་ན་རེད། སོ་སོ་མཐོང་བའི་སྐབས་སུ་དམིགས་ཡུལ་རེ་རེ་ཡོད་རེད། ཨ་ནི་ང་ཁ་ཤས་བོད་ལ་འགྲོ་ཡིན། ང་ཁ་ཤས་དཔེ་ཁྲིད་ཁྲིད། ང་ཁ་ཤས་སྒོམ་རྒྱག་ཡིན་ལབ་འདུག་ཁྱོད་ག་བྱེད་ཀྱི་ཡིན། ང་གནས་བརྟན་སྡེ་པའི་འདུལ་བ་ཅིག་རྒྱག་གི་ཡིན། ཉམས་བཞེས་བྱེད་ག་འགྲོ་གི་ཡིན་ལབ། རོགས་པ་དེ་ཚོ་ཨ་ལས་ཟེར་ལབ། ཁྱོད་ལོ་ག་ཚོད་ཡིན་པ་ལབ། ལོ་47ཡིན་ལབ་ཡིན། ཨ་ལས་ཁྱོད་ད་ལྟ་འདི་ནས་པ་ལྡི་ལི་ནས་སྦེང་ལོར་ལ་དབྱིན་ཇི་སྐད་སྟེང་ནས་ཁྱོད་རང་མི་སྐད་བསྟན་མི་དགོས་པ་དབྱིན་ཇི་སྐད་སྟེང་ནས་འགྲོ་ཐུབ་ཡོད་ཟེར། འགྲོ་ཐུབ་མེད་ལབ་ཡིན། ཨ་ལས་ད་ཡག་པོ་དེ་རེད། ཁྱོད་རང་དེ་འདྲ་བསམ་བློ་གཏོང་བ་ཙམ་གྱིས་ཡག་པོ་རེད་ལབ་འདུག་དེ་ཁ་ཡོད་རེད་ལབ་ཡིན། ང་ཡོང་གི་རེད་ལབ་ཡིན། ང་བོད་ལ་སླེབས་པའི་སྐབས་སུ་ལོ་25ལ་སླེབས་པ་ཡིན་ལབ་ཡིན། དེ་བལ་ཡུལ་སྣེ་ལེན་ཁང་ལ་སླེབས་པའི་སྐབས་སུ་ང་ས་རྟགས་དེ་རྒྱག་མ་ཤེས། མཛུབ་ཐེལ་བརྒྱབ་ནས་ཡོང་བ་ཡིན་ལབ་ཡིན། དེར་ག་རེ་བྱས་ཟེར་ན་ང་ཚོ་བོད་ཀྱི་ནག་ཤོག་འབྲི་རུ་གི་ནག་ལས་གྲོགས་མེད་རྩོམ་སྒྲིག་ཟེར་ཡ་ཡོད་རེད། སྐབས་དང་པོའི་སྐབས་སུ་ང་ཚོ་མི་ཞིག་གིས་རྩོམ་སྒྲིག་ཁང་དུ་བཙུགས་བྱས་ནས་ང་རྩོམ་སྒྲིག་པའི་གི་ལས་ཀ་གསུམ་བྱས་པ་ཡིན། ལོ་3བྱས་པ་ཡིན་ལབ་ཡིན། ཨ་ནི་སྨོན་ལམ་ཚིག་མཛོད་དེ་2012ལ་སོང་སྟེ་ད་ལྟ་བར་དུ་བྱས་པ་ཡིན་ལབ་ཡིན། ཨ་ནི་ང་ཡི་གེ་དེ་འདྲ་སྦྱོང་བ་ཡིན་ལབ་ཡིན། ང་མི་ནི་ཡར་ཡོང་དུས་ཅིའི་ཕྱིར་རྟགས་མ་གྲུབ་ཟེར་བའི་ཐ་སྙད་ཤེས། ང་དགེ་བཤེས་ལྷ་རམས་པ་ཅིག་གཏོང་བ་ཡིན་ལབ་ཡིན། ག་རེ་ལོ་ཁྱེད་ལས་ག་ཡོད་རེད་ལབ་ཡིན། ང་མ་ཤི་བར་དུ་སྦྱོང་ཡ་རེད། མ་ཤི་བར་དུ་བྱེད་ཡ་རེད། གང་མི་འདུག་ལབ་ཡིན། ཨ་ལས་ད་འགྲིག་རེད། ཁྱོད་རང་དེ་འདྲའི་བསམ་པ་ཙམ་གྱིས་འགྲིག་རེད་ཟེར། ད་ར་ས་ལ་དབྱིན་ཇི་སྦྱོང་ནས་བསྡད་པ་རེད། དེའི་སྐབས་སུ་ ཡང་ཡིག་ཚང་ལ་འབྲེལ་བ་སོགས་ཀྱིས་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་གཏོང་རོགས་གྱིས། ང་དེ་འདྲས་ཀྱི་ལུང་པ་ག་པར་སོང་ན་ཡག་འདུག་ཉལ་ཉལ་གར་ཕྱིན་ན་ཡག་འདུག་སྐད་གར་སྦྱོང་ན་ཡག་འདུག་དེ་འདྲས་ཀྱི་ཞུ་དགོས་ཡོད་ཟེར། སྐུ་ངོ་ཁྲི་ཟུར་ཨོ་ད་ཁྱོད་རང་མཇལ་ཁ་ད་རག་རེད། དེ་ཡིན་ན་སྐད་ཆ་ལབ་ས་ད་དེ་འདྲ་ཁག་པོ་རེད། ཁྱོད་རང་ཤོག་ཅིག་སྒང་ལ་ཡི་གེ་དེ་བྲིས་ནས་འཁྱེར་ཤོག་གལ་ཆེན་པོ་ཡིན་ན་ཞུ་ས་རག་རེད། གལ་ཆེན་པོ་མ་ཡིན་ན་ཞུ་ས་རག་མ་རེད། དེ་འདྲས་ཀྱི་སྐབས་སུ། དགའ་ལྡན་ཕོ་བྲང་གི་ངེད་ཚོ་བཤད་གྲྭ་ཁག་ནས་ཐོན་པའི་གི་མཁན་པོ་དང་མཁན་མོ། གདན་ས་ཁག་ནས་ཐོན་པའི་གི་དགེ་བཤེས་དང་དགེ་བཤེས་མ་དེ་ཚོ་ལ་དབྱིན་ཇི་སྦྱོང་ཡ་གོ་སྐབས་ཅིག་སྤྲད་པ་རེད། ཨ་ནི་ང་ད་རང་ལ་དེའི་ནང་ལ་འཛུལ་བ་ཡིན། ད་ང་དེའི་ནང་ལ་འཛུལ་དགོས་འདུག་ཡར་སྐུ་ངོ་ཁྲི་ཟུར་ལ་ཞལ་པར་ཕུལ་གྱིས། ད་ང་འདི་ག་གཏོང་མི་དགོས་མི་སྲིད་ཞུ་ཡ་ག་གེ་མེད། ང་དབྱིན་ཇི་སྦྱོང་བ་འགྲོ་གི་ཡིན་ལབ་པ་ཡིན། འོ་དེ་དཔེ་ཡག་པོ་འདུག་ཞུ་ཐུབ་པ་ལ་ཁྱོད་རང་ལ་ཨ་ནི་འདི་ག་ཞུ་ན་འགྲིག་གི་རེད། ཨ་ནི་ད་ལྟ་རིན་པོ་ཆེ་བཟང་སོང་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་དགེ་བཤེས་མང་པོ་ཅིག་ཡོད་རེད། ཇོ་བ་ར་ན་སི་ངེད་ཚོ་ཉི་མ་22་ཟབ་སྦྱོང་སྤྲད་པ་རེད། ཨ་ནི་ཀྱེ་ཀྱེ་གྱོང་ཕྱོགས་སྐོར་ད་ལྟ་ཀྱེ་ཡིག་སྦྱོར་བྱེད་སྟངས་དེ་ནས་ལ་སོང་སྟེ་ང་ཚོ་སྦེང་ལོར་ལ་ཨ་ནི་ཟླ་བ་གཉིས་རྒྱ་གར་གྱི་སློབ་གྲྭ་གྱི་ནང་ལ་ཟླ་བ་གསུམ་ལ་དབྱིན་ཇི་སྦྱོང་བ་རེད། དེའི་འོག་ནས་ང་ཚོ་དཀའ་ངལ་ཞེ་པོ་ཅིག་འདུག་ད་དེ་སྦྱོང་ཐུབ་ས་མ་རེད། ང་ཚོ་རྒན་གོག་རེད། བུ་ཆུང་ཆུང་གཉིས་འདྲ་གི་མི་འདུག་དེའི་ཐོག་མི་འདུག་པེ་ཅིང་ནང་ལ་དཀའ་ལས་འདུག་ཡང་རྙོག་དྲ་བཤད་པ་རེད། ཨ་ནི་ཡིན་ནའི་ལས་ཡིག་ཚང་ནས་སྐུ་ཞབས་ཡོན་ཏན་རིན་པོ་ཆེ་གཙོ་བོ་རེད། ཨ་ནི་ཀྱི་ཐུགས་ཁུར་ཆེ་ཡིས་དེ་ནས། མར་སྐུ་ངོ་འཇིགས་མེད་རིག་འཛིན་ལགས་མར་ཕེབས་ཀྱིས། རེད་རེད། ད་ཁྱོད་རང་ཚོ་ག་པར་འགྲོ་ན་འགྲོ། འགྲོ་སོང་ང་ཚོ་གཏོང་ཡོད། སློབ་གྲྭ་ག་པར་འགྲོ་ན་སོ་སོ་འདོད་པ་གྱིས་གསུངས་པ་རེད། ཨ་ནི་ང་ཏཱ་ལའི་བླ་མའི་མཐོ་སློབ་ལ་སོང་བ་ཡིན། ཏཱ་ལའི་བླ་མའི་མཐོ་སློབ་ལ་ལོ་གསུམ་དང་ཟླ་བ་4་དབྱིན་ཇི་སྦྱོང་བ་ཡིན། ད་སྐབས་དེའི་གི་སྐབས་སུ་ག་རེ་བྱུང་རེད་ཟེར་བ་ཡིན་ན། མདོ་དབུས་ཀྱི་བགྲོ་གླེང་སེ་ར་བྱེས་ལ་ཚོགས་སོང་། ལྡི་ལི་ལ་ཚོགས་སོང་། ང་ཚོ་དེའི་སྐབས་སེ་ར་བྱེས་ཀྱི་མཁས་པ་དཔེ་ཁྲིད་མཁན་མང་པོ་འགྲོ་ཤག་ཨ་ནི་མི་ལ་འགྲོ་འོང་དུས་ཨོ་ད་བགྲོ་གླེང་བྱེད་ཡ་ག་གེ་གི་མི་འདུག་ད་ཟེར། ག་རེ་བྱེད་ཡ་ཡོད། ང་ཚོ་ནི་དབྱིན་ཇི་ཤེས་ཀྱི་མ་རེད། ཨ་ནི་ཆོ་ངེ་ནང་མ་ལོག་གོང་ནས་དགག་པའི་སྙིགས་མ་ཟེར་ཡ་རེད། ང་ཚོ་དོགས་པ་ཡོད་ཀྱང་རྐྱང་རྐྱང་ཕར་ལབ་དེ་ཁོ་ཚོ་དོགས་པ་ཡོད་ས་མ་རེད་ཟེར་ཏེ། ད་བགྲོ་གླེང་བྱེད་ཡ་ག་གེ་གི་མི་འདུག་ད་ཟེར། ང་ཚོ། ཨ་ནི་དཔེ་ཁྲིད་མཁན་དེ་ཚོ་དེ་ནས་ཨོ་ད་ང་ངེས་པར་དུ་ཅིག་སྦྱོར་དགོས་འདུག་འདི་གི་སྦྱོར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ཚིག་དང་ལྡན་པའི་གི་བགྲོ་གླེང་བྱེད། ཨ་ནི་དཔེ་ཁྲིད་མཁན་དེ་ཚོ་གིས་ཅིག་ཧ་གོ་བ་ཡིན་ན་ཕར། པའི་གི་བགྲོ་གླེང་བྱེད། ཨ་ནི་དཔེ་ཁྲིད་མཁན་དེ་ཚོ་གིས་ཅིག་ཧ་གོ་བ་ཡིན་ན་ཕར་སྤྲད་པ་ཡིན་ན་ངེད་ཚོ་གི་དཔེ་ཆའི་གི་ནང་སྙིང་དེ་ཁོ་ཚོ་ལ་སྤྲད་ཐུབ་པ་ཅིག་ཚུར་དེ་ཚོ་ལེན་ཡོང་བ་ཡིན་ན་དཔེ་ཁྲིད་ཁང་ལ་མར་ལངས་ཡོང་དུས་གནད་དོན་དེ་གི་འདོད་པ་འདི་རེད་ད་ཟེར། ངེད་ཚོ་འདོད་པ་འདི་རེད་ད་ཟེར། དཔེ་ཆ་འདིའི་ནང་འདི་འདྲ་ལབ་ཡོད་འདུག་ཟེར། འཛིན་གྲྭ་ཁོ་རང་ནང་ལ་མར་སླེབས་འོང་དུས་ཁོར་ཡུག་ཁོ་རང་ལ་ཕན་ཐོགས་ཡོད་རྒྱུ་ཅིག་ད་འདི་ངས་ཏན་ཏན་སྦྱོར་དགོས་འདུག་ད་གར་མི་དགོས་གར་ཕྱིན་ན་ང་དེ་སྦྱོར་དགོས་འདུག་དྲན་སོང་། ད་འདི་འདི་སྐབས་སུ་བགྲོ་གླེང་དབྱིན་ཇི་ཤེས་ཀྱི་རེད་ཟེར་ན་མང་པོ་གཏོང་སོང་། ག་ཡོད་རེད། དབྱིན་ཇི་ཤེས་ན་ནི་འདུལ་བ་མ་ཤེས་ན། ཁོ་བོ་ཕྱི་ལ་དབྱིན་ཇི་ཤེས་པའི་གི་ཕན་གི་ཐོགས་མ་རེད། འདུལ་བ་གི་གི་བགྲོ་གླེང་བྱེད་དུས་འདི་ནས་ཕར་སྤྲད་བྱེད་དུས་བོད་པའི་མཁས་པས་འདི་འདྲས་ལབ་འདུག་ད་ཟེར་དུས་བོད་པའི་མཁས་པ་གི་ཆགས་ཡོད་མ་ཁ་ཤས་འདུལ་བ་ཁོ་རང་ལྟ་ཡོད་མ་རེད། འདིའི་ཕར་གྱི་ལབ་བཞག་ཡོད་རེད། དབྱིན་ཇི་བསྟན་ནས་དེ་ཕྱི་ལ་ཁྱེད་ཚོ་བོད་པའི་གི་འདུལ་བ་འདི་འདྲས་ལབ་འདུག་ད་བོད་པ་འདི་འདྲས་ལབ་འདུག་ད་ཟེར་ལ་ཕར་སྤྲད་ཚོ་ལས་ཟེར་དུས་མི་སུ་གཅིག་ལ་ལབ་ས་ཡོད་མ་རེད། ཁོ་ལ་ཡིད་ཆེས་བྱེད་མཁན་ཡོད་མ་རེད། དཔེ་ཁྲིད་མཁན་ཡིན་ན་མི་ཡི་གི་ཉན་ནས་ཡིད་ཆེས་བྱེད་མཁན་ཡོད་རེད། དངོས་གནས་དེ་སྤྲད་ཐུབ་ཡོད་རེད། སྤྲད་ས་དེ་ལ་སྤྲད་ཐུབ་ཡོད། དེ་ས་གར་ད་ག་སེ་མོས་ཀྱི་ཕྱི་ལ་འགྲོ་བཞིན་པ་ཡིན་ན། ཁོས་ཡིད་ཆེས་སུས་བྱེད། ཁྱོད་ག་བ་བགྲོ་གླེང་བྱེད་དུས་ག་དེ་ཨ་ལས་ཁྱོད་སོང་ཡིན་མེད་གར་བྱེད་རེད་ཟེར་བས་སོ་སྐད་ཅོར་རེད་པས་ཟེར་དེ་འདྲའི་འདྲ་བོ་གནས་སྟངས་ཆགས། ད་ངེས་པར་དུ་བོད་པའི་སྐད་དེ་ནས་ཅིག་བཟོ་ཐུབ་ན་ཡག་པོ་འདུག་དྲན་བསམ། ང་ད་བླ་མའི་མཐོ་སློབ་ཀ་དེ་བསྡད་པའི་སྐབས་སུ་གོ་སྐབས་ཀྱི་རག་སོང་། སྐུ་སྒེར་ཡིག་ཚང་བརྒྱུད་ནས་གྲྭ་ཚང་རེ་རེ་ལ་ཐའི་ལེན་འགྲོ་ཡག་གི་དེ་འདྲས་ཀྱི་གྲྭ་པ་གཉིས་ཟེར་ཕར་འདུལ་བའི་སྐོར་ལ་བཤད། ཚུར་དྲན་པ་ཉེར་བཞག་སྒོམ་དང་དེ་འདྲས་ཀྱི་སྦྱོང་ཡག་རེད་ཟེར། འདི་སྐབས་ད་ང་འགྲོ་དྲན་སེར་བྱེས་ཀྱིས་ཁྱོད་རང་འགྲོ་ན་ཡག་པོ་འདུག་ཨ་ནི་ཁྱོད་རང་འགྲོ་ཤེས་ཀྱི་རེད། དབྱིན་ཇི་གང་ལ་གང་འཚམ་སྦྱོང་ཚར་ཡོད། ཨ་ནི་ང་སྐུ་ཞབས་ཡོན་ཏན་རིན་པོ་ཆེ་ལ་ཡང་བསྐྱར་ཅིག་ཞུས་པ་ཡིན། ང་འགྲོ་དགོས་ས་རེད། དེ་ནི་ད་ཁྱོད་བཞག་བཞག་གང་ག་དེ་ལ་དེ་ཀྱི་འཇོག་པ་དེ་ད་དབྱིན་ཇི་དེ་དང་པོ་ཁོང་ཆུད་པ་བྱུང་། ཨ་ནི་དེ་ནི་ག་ལེ་ག་ལེ་གོ་སྐབས་མང་པོ་ཡོད་རེད། ཁྱོད་རང་དེ་ནི་བྲེལ་བ་མ་བྱེད་ད་སོང་། ཨ་ནི་ད་རོ་རེད་ཟེར། དེ་ནི་ད་རོ་བསྡད་པ་ཡིན། ཨ་ནི་2020་ཐམ་པ་ལོ་ད་འདི་ང་ཚོ་དེ་བྱས་པ་རེད། ནད་ཡམས་དེ་ཡི་སྐོར་བརྒྱབ་པ་རེད། ང་ཚོ་གི་འཛིན་གྲྭ་དེ་ཞེ་དྲག་མེད་པ་ཆགས་སོང་། ཨ་ནི་དེ་ནས་ལས་ང་ཡར་ལོག་འགྲོ་བ་ཡིན། ད་དེ་ནས་ལ་སོང་སྟེ་ད་རང་ང་རང་གི་ཏིས་ཏིས་ཅུང་གོ་མ་དབྱིན་ཇི་སྦྱོང་བའི་སྐབས་ལ་ཏིས་སྦྱོར་བསྡད་ཡོད། ཨ་ནི་དེ་ནས་ལ་སོང་སྟེ་སྦྱོར་ཡག་གི་ལས་ཀ་དེ་བྱས་ཡིན། ཨ་ནི་2022་ལོ་ལ་ཚར་སོང་། ད་ང་རང་དབྱིན་ཇི་ཡག་པོ་ཞེ་དྲག་ཡོད་མ་རེད། ང་རང་ང་རང་ཡིད་ཆེས་མི་འདུག་ད་དེ་ག་རེ་བྱོས་པ་ཞིག་ན་ད་དེ་དངོས་གནས་ཡིན་ན་མིན་ན་འབྱོར་ནི་འབྱོར་ཚར་འདུག་དེ་དངོས་གནས་ཡིན་ན་མིན་ན་དོགས་པ་ཟ་འདུག་ད་ང་ངེས་པར་དུ་ཤྲི་ལང་ཀ་ཅིག་འགྲོ་དགོས་འདུག་ཡང་ན་ཐའི་ལེན་ཅིག་འགྲོ། ཨ་ནི་ཨོ་སི་ཀྲི་ལི་ཡ་མི་ཅིག་ཐུག་སོང་། ཁྱོད་རང་ཐའི་ལེན་ཁྱོན་ནས་མ་འགྲོ། དབྱིན་ཇི་སྐད་ཁོ་རང་ཤེས་ཀྱི་མ་རེད། ང་ཡུན་རིང་པོ་འགྲོ་མྱོང་ཡོད། དེ་ག་རེ་བགྲོ་གླེང་བྱེད་ཡ་ཡོད་རེད། དེ་ཚོ་དབྱིན་ཇི་དཔེ་དཀའ་ལས་ཡོད་རེད། ཨ་ལས་ཟ་ཁང་ལ་སོང་ན་དབྱིན་ཇི་སྐད་གོ་བརྡ་འགྲོ་ཁག་པོ་རེད། ད་ཤྲི་ལང་ཀ་སོང་ད་རྒྱ་གར་དེ་གཅིག་པ་རེད། གང་གི་དབྱིན་ཇི་ཤེས་ཀྱི་རེད། ད་དེ་ལ་འགྲོ་ལ་སོང་། ཨ་ནི་ང་དེ་ནས་ལ་ཕར་འགྲོ་བྱས། ད་ཕི་ལ་ཕར་སླེབས་ཚར་ནས་ཟླ་བ་གསུམ་བསྡད་པ་ཡིན། ཟླ་བ་དང་པོ་དེ་ལ་དབྱིན་ཇི་ཡག་པོ་ཤེས་མཁན་ང་རང་ངོ་ཤེས་པ་ཡོད། དེ་ཕི་སླེབས་ཤག་དེ་དང་གོ་བསྡུར་བྱས་བྱས་ནས་ཚིག་རེ་ནས་རེ་ནས་མར་སོང་བ་ཡིན། ཡིན་ནའང་ཁོ་དབྱིན་ཇི་དེ་ཤེས་ཀྱི་ཡོད་རེད། སྐྱེས་ས་ཚ་ས་ཨིང་ལན་རེད། ཕན་ཞེ་དྲག་ཐོགས་མི་འདུག་ད་གང་ཞིག་འདི་འདྲས་ཀྱི་ལབ་ཞིག་འདུག་ད་དེ་ག་རེ་ལབ་ན་ཧ་གོ་མི་འདུག་འདི་འདྲས་རང་དེ་ཡིན་གྱི་མ་རེད། ཁྲིམས་འདི་འདྲས་དེ་ཨེ་ཡོད་ན་འདི་མིའི་ཁྲིམས་ཡིན་ས་མ་རེད། འདི་འདྲས་དེ་དང་པོ་ག་ལ་ཟ་མི་ཆོག་སོ་ག་ཡོད་རེད་ཟེར་འདི་འདྲས་ལབ་འདུག་ཕན་ཞེ་དྲག་ཐོགས་མི་འདུག་ད་ག་ ཨ་ནི་དགོན་པ་དེ་འདྲའི་མང་པོ་ཅིག་བཙུགས་ནས་འགྲོ་བ་ཡིན། དགོན་པ་ཆུང་ཆུང་དེ་འདྲ་གྲྭ་པ་ལྔ་བཞི་དེ་འདྲ་འདུག་དེ་འདྲའི་ལ་འདུལ་བ་ག་གེ་མི་འདུག་ཁོ་ཚོ་ལ་དཔེ་འདུལ་བ་མི་འདུག་ཨ་ནི་ཕན་ཐོགས་ཞིག་མི་འདུག་ཨ་ནི་ཤྲི་ལང་ཀ་ལ་ད་ཅིག་གྲྭ་པའི་གི་སློབ་སྦྱོང་བྱེད་ས་ཡོད་རྒྱུ་ཡུ་ནི་ཝར་སི་ཊི་ད་དེ་མཐོ་སློབ་དེ་འདྲ་གསུམ་ཡོད་རེད། དེ་འདྲ་དང་པོ་དེ་ལ་སོང་བ་ཡིན། སྤྱིར་བཏང་གི་སློབ་སྦྱོང་ཡག་པོ་འདུག་ཅིག་དེང་དུས་ཀྱི་སློབ་སྦྱོང་ཡག་པོ་འདུག་ཁོ་ཚོ་ཤེས་ཚད་ཡག་པོ་རེད་ཤག་ཡིན་ན་འདུལ་བའི་སྐོར་ལ་སྐད་ཆ་དྲིས། ཁྱོད་རང་ཚོ་ཁྲིམས་ག་ཚད་ཡོད་རེད་ཟེར་དུས། ག་ཚད་རེད་དེ་200་རེད་པས་ཟེར་བའི་བཟོ་འདྲ་སྐད་ཆ་བཤད་འདུག་དགེ་རྒན་རེད་ཤག་འདི་ཚོ། ད་དེ་ད་ཕན་ཐོགས་ས་མ་རེད་དྲན་སོང་། ད་དེ་ད་ཡོང་ཡག་རེད་མི་འདུག་དེ་ནས་ལུང་པ་གཞན་དག་ཅིག་ལ་ཕར་འགྲོ་འགྲོ་ཡིན། ཕ་གི་ལ་ཕེ་ར་ཊན་ཡུ་ནི་ཝར་སི་ཊི་ཟེར་ཡག་ཅིག་ཡོད་རེད། དེ་ལ་ད་རྒྱལ་ཁབ་གང་གའི་གི་གྲྭ་པ་དེ་ཚོ་སླེབས་འདུག་ད་དེ་ལ་འགྲོ་འགྲོ་བ་ཡིན། དེ་ལ་ཁོ་རང་ཚོ་མི་རིགས་འདྲ་མི་འདྲ་འདུག་རྒྱ་མི་འདུག་མ་ལེ་ཤི་ཡ་འདུག་བང་ལ་དེ་ཤི་འདུག་ར་ཤི་ཡ་འདུག་དེ་འདྲའི་གི་དགོན་པ་གི་མི་གང་ག་འདྲ་མི་འདྲ་ཤྲི་ལང་ཀ་ཁོ་རང་ཚོ་མི་དེ་དང་གང་ག་མཉམ་དུ་བསྡད་ས་དེ་འདྲ་ཅིག་ལ་འཛུལ་སོང་ཡིན། ད་ང་ཨ་ནི་ང་འདུལ་བ་དེ་འདྲ་ཅིག་སྦྱོར་བ་ཡིན། དེ་ཅིག་རོགས་པ་བྱེད་རོགས་ཀྱི་ག་བ་རག་རེད། ཁོ་ཚོ་ལྟ་སོང་། ཨ་ནི་དེ་ལ་ཀ་འབར་མའི་གི་གྲྭ་པ་དཔེ་མང་པོ་འདུག་འབར་མའི་གྲྭ་པ་དེ་འདུལ་ཡིན། དེབ་དེ་དང་པོ་སྦྱོང་མཁན་དེ་དང་པོ་རྩོམ་མཁན་དེ་འབར་མ་རེད་ད་ཟེར་དུས་ཁྱོད་རང་། མིའི་མི་རིགས་ཁོ་རང་ཧྥ་རན་སི་རེད། ཨ་ནི་འབར་མ་ལ་སློབ་སྦྱོང་བྱས་ནས་འབར་མའི་པཱ་ལི་དེ་ནས་བརྩམས་ཡོང་འདྲ། ཁྱོད་རང་ཤྲི་ལང་ཀ་ལ་སོང་ན་ཕན་ཐོགས་མ་རེད། སྤྱིར་བཏང་ངེད་ཚོ་པཱ་ལི་སྐད་དེ་གཅིག་པ་རེད། གྲངས་ཐོ་གཅིག་པ་རེད་དེ་ཡིག་ཁག་ཁག་རེད་ད་ཟེར། ཁྱོད་རང་ཕན་ཐོགས་མ་རེད། ང་ཚོ་ལ་མི་མཐུན་པ་མང་པོ་ཡོང་རེད་ཟེར་ནང་ལོགས་ལ། ཨ་ནི་ཁྱོད་རང་ཡིན་གཅིག་མིན་གཉིས་ཀྱི་འབར་མའི་གི་གྲྭ་པ་ཅིག་འདུལ་བ་ཡག་པོ་ཤེས་མཁན་ཅིག་བཙུགས་པ་ཡིན་ན་ད་དེ་ཕན་ཏན་ཏན་ཐོགས་རེད། ཨ་ནི་ང་དེ་འདྲས་ཀྱི་ཚུལ་ཡི་རག་སོང་། ཁོ་འབར་མ་ཁོ་རང་ལ་འདུལ་བའི་གི་སྐོར་ལ་སློབ་སྦྱོང་དཔེ་མི་སྲིད་ཡག་པོ་བྱེད་ཅིག་ཐང་ཅིག་ཨ་ནི་དེ་ལ་འབུམ་རམས་པ་ཅིག་བསྡད་འདུག་ཁོ་ལོ་དྲུག་པ་དེ་རེད་ཤག་མཐའ་མ་དེ་ང་དེ་སུ་རོགས་པ་བྱེད་རོགས་ཅིག་ཁྱོད་རོགས་བྱེད་ཐུབ་གི་རེད། ང་དམིགས་ཡུལ་དེ་འདྲས་དེ་འདྲས་ཅིག་ཡོད་ལབ་པ་ཡིན། ཁྱོད་ཚོ་འདུལ་བ་ཡོད་རེད་ཟེར། བོད་པ་ལ་འདུལ་བ་ཡོད་རེད་ཟེར། ཡོད་རེད་ལབ་ཡིན། ཨ་ལས་གསང་སྔགས་ཉམས་ལེན་བྱེད་མཁན་མ་རེད་ཟེར། རེད་ལབ་ཡིན། ཨ་ནི་གསང་སྔགས་ཉམས་ལེན་བྱེད་ཟེར་དུས་ཀྱི། འདུལ་བ་ཉམས་ལེན་མེད་པ་དང་ཁྱོད་ཚོ་འདྲ་བོ་རྒྱག་དེ་འདྲས་འགྲོ་དེ་ཡང་མ་རེད་པས་ཟེར། དེ་འདྲས་མང་པོ་མཐོང་འདུག་ཟེར་ང་ཚོ་གིས། དེ་མ་རེད་ལབ་ཡིན། འདུལ་བ་འགྲོ་སྟངས་དེ་འདྲས་དེ་འདྲས་ཤེས་རེད་ལབ་པ་ཡིན། ཨ་ནི་ཁོ་ཚོ་ཀྱིས་ཧང་སོང་སོང་འདྲ་བོ་ཅིག་བྱས་འདུག་ང་ཚོ་དེའི་སྐོར་ལ་ཨ་ནི་ཕར་ཚུར་སྐད་ཆ་མང་པོ་བྱུང་སོང་། བགྲོ་གླེང་འདྲ་བོ། ཕར་ཡང་ང་ཚོ་གི་འདུལ་བ་དང་དེ་འདྲའི་ཞིབ་མ་དང་ཀྱི་ཁོ་ཚོ་ལ་ཕར་མང་པོ་འདྲ་བོ་བཤད་ཡ་རག་སོང་། ཨ་ནི་ཚུར་ཟླ་བ་2་ཚེ་ལ་ཁོ་མཉམ་དུ་བསྡད་ནས་ཚེ་མགོ་ནས་གཞུག་བར་དུ་ཁོ་རང་གི་པཱ་ལི་གི་ཡི་གེ་སྟེང་ནས་ཀློག་ང་རང་གི་དབྱིན་ཇིའི་སྟེང་ནས་ཀློག་དོགས་པ་ཡོད་ས་དེ་གང་ག་སྐད་ཆ་དྲིས། ཨ་ནི་དེ་འདྲས་བྱས་ནས་ཚུར་བརྗོད་པ་དེ་འདྲས་ཅིག་ཆགས་བསྡད་འདུག་ད་དང་པོ་སྐབས་ལ་བསམ་བློ་ཟེར་གྱི་གཏོང་ཡོད་མ་རེད། ཨ་ནི་བརྗོད་ཡག་དང་དེ་འདྲས་ཀྱི་དཀའ་ལས་ཆེ་ཤོས་དེ་ད་ཀྱི་དབྱིན་ཇི་སྦྱོང་ཡག་དེ་དཀའ་ལས་ཆེ་ཤོས། རྒྱབ་སྐྱོར་རག་ཁག་ཤོས། དཔེ་མི་སྲིད་པའི་གི་དཀའ་ལས་ཆེན་པོ་འཕྲད་སོང་། ད་དེ་དགའ་ལྡན་ཕོ་བྲང་གི་གོ་སྒྲིག་འོག་ནས་ང་ཚོ་འདོད་པ་གང་བ་ཅིག་དབྱིན་ཇི་སྦྱོང་ཡག་རག་སོང་། ང་ཚོ་གི་སྡེ་ཚན་ད་སོ་སོ་ལོ་4་ཡིན་མཐའ་མ་ལ་མི་གསུམ་བཞི་ཅིག་མི་ཤུགས་གང་ག་མཐོང་རོགས། ད་སོ་སོ་འདྲེས་སོ་ཟེར་ཐེབས་པ་ད་སྦྱོང་ཡག་ད་དེ་ག་རེ་བྱུང་རེད་ཟེར་བ་ཡིན་ན། གཙོ་བོ་དེ་སྐུ་ཞབས་ཡོན་ཏན་རིན་པོ་ཆེ་གིས་དང་པོ་ང་ཚོ་ལོ་2་ཀྱི་ཆ་ཡིན་མ་གཏོགས་ཡོད་མ་རེད། ལོ་2་རྗེས་ནས་ང་ཚོ་འགྲིག་གི་མི་འདུག་འདི་ཡོང་གི་མི་འདུག་སྐུ་མཁྱེན་ལབ་དུས་ལོ་2་ཡང་བསྐྱར་གནང་ནས་ལོ་4་སྤྲད་རེད། ཨ་ནི་དེའི་སྐབས་སུ་དགེ་བཤེས་གང་གས་ཀྱིས་ད་ཁྱེད་ཐུགས་རྗེ་ཆེ་ཞུ་དྲན་དེ་ཡོད་རེད། ད་ལྟ་དེ་ལ་ཡོད་མ་རེད། ཨ་ནི་ང་ད་ལྟ་དེ་ལ་གོ་སྐབས་ཀྱི་ར་བ་ཡིན་པ་ཡིན་ཙང་། དགའ་ལྡན་ཕོ་བྲང་རེད། སྐུ་ཞབས་ཡོན་ཏན་རིན་པོ་ཆེ་རེད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དེའི་གི་སྐབས་སུ་དགེ་བཤེས་དབྱིན་ཇི་སྦྱོང་བསྡད་མཁན་དེ་ཚོ་ང་ནང་བཞིན་གྱི་ཅིག་ཆེ་ཡུག་ཆུང་ཡུག་གི་སོ་སོ་ནུས་པ་ལ་བབས་པའི་གི་ཅིག་རྒྱལ་བ་རིན་པོ་ཆེ་དགོངས་བཞེད་ཅིག་སྒྲུབ་བསམ་ནས་དེ་འདྲས་ཀྱི་ཡོད་དེ་ཡོད་རེད། དེའི་རྗེས་ནས་ཀྱི་དགེ་བཤེས་མང་པོ་ཅིག་གིས་ད་དུས་ཁྱོད་ཚོ་ནང་བཞིན་ང་ཚོ་གོ་སྐབས་ཡོད་རེད་པས་སྐད་ཆ་དཔེ་མང་པོ་དྲིས་བསྡད་འདུག་ཨ་ནི་ཕལ་ཆེར་ད་དེ་གི་སྤོར་སྐྱེད་དེ་ཧ་ལམ་ཆ་ཡི་དེ་ཡོད་ན་མེད་ན་ཧ་གོ་མི་འདུག་ཨ་ནི་དེའི་ད་ལྟ་གོ་སྐབས་དེ་བརྒྱུད་ནས་ད་ལྟ་དགེ་བཤེས་མཐོང་མཁན་དེ་འདྲ་མང་པོ་ཅིག་ལ་དབྱིན་ཇི་གི་སྦྱོང་བཟང་བསྡད་ཀྱོག་དཔེ་ཆ་དཔེ་མི་སྲིད་པའི་ཚད་ལྡན་ཡོད་བསྡད་ཀྱོག་དེ་འདྲའི་ད་གྲྭ་པ་གྲྭ་ཕྲུག་ཅིག་ངོས་ནས་ཀྱི་འགྲོ་སོང་དང་ཕྱོགས་ཡོངས་ཀྱི་སྟེང་ནས་དཀའ་ངལ་ཞུ་རྒྱུ་ཡོད་བསྡད་ཡོད་རེད། ཨ་ནི་དེ་འདྲ་ཅིག་བྱུང་བ་ཡིན་ན་མ་འོངས་པ་ལ་དཔེ་མི་སྲིད་པའི་གི་ཕན་ས་རེད་ཟེར་ནས། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ལྟ་རྗེས་མ་མ་འོངས་པ་ལ་དེའི་གི་སྟེང་ནས་འགྲོ་བ་ཡིན་ན་དགེ་བཤེས་དེ་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད། ད་དགེ་བཤེས་ལགས་ཡིས་གསུངས་སོང་། ད་ལྟ་ང་རང་གི་ཁྲིམས་250་ཙམ་རྩ་གསུམ་ཙམ་མ་ཡིན་པ། ཁྲིམས་227་ཟེར་ལབ་འདུག་ད་20་ཐམ་པ་ཟེར་ལབ་འདུག་ཁོ་རང་ཚོ་དེ་དབྱེ་ཚུལ་གཉིས་རེད། སྒྲ་དོག་པ་དང་ཡངས་པ་ཟེར་གཉིས་བཤད་འདུག་ད་གང་ལྟར་འདི་མ་ཡིན་པ་གཞི་གསུམ་སྐོར་གྱི་སྦྱོར་སྐོར་དྲན་སོང་། གཞི་གསུམ་སྐོར་ལ་སྐད་ཆ་དྲིས་ཡིན། ང་ཚོ་དཀའ་ངལ་ཡོད་དེ་ཡོད་རེད། 15་བཟོ་རྒྱུ་དང་སྤྱོད་ཡུལ་བཟོ་རྒྱུ་དང་རྙོག་དྲ་ཡོད། ཁོ་རང་ཚོ་དང་སྤྱོད་ཡུལ་བཟོ་རྒྱུ་རེད་ཤག་གང་ག་སྤྱོད་ཡུལ་བཟོ་རྒྱུ་ཡོད་ཡོད་འདྲ་བོ་རེད་ཤག་འདིའི་སྐོར་ལ་སྐད་ཆ་དྲིས། དེབ་ང་ལ་འཚམ་པོ་གི་དེབ་ཅིག་ཁྱོན་ནས་རག་མ་སོང་། དེབ་ང་ལ་ཆེན་པོ་ཞིག་རག་མེད་ཀྱང་ཆུང་ཆུང་འདྲ་བོ་ཅིག་དགོས་ཡོད་རེད། ཆེན་པོ་དེ་ངའི་ཨམ་སྲུ་འདུག་ཡོད་མ་རེད། ད་ཤོག་600་700་དེ་འདྲ་རེད་ཤག་ད་དེ་ད་ངས་ཁྱོན་ནས་ཡོང་ཡ་མ་རེད་བསམ་བསམ་འདྲ་བོ་དེ་འདྲའི་འདྲ་བོ། ཨ་ནི་ཅིག་མ་འོངས་པ་ལ་དེ་འདྲའི་གི་ཅིག་དེབ་ཅིག་འཚམ་པོ་ཅིག་རག་པ་ཡིན་པ་ཡིན་ན། ཨ་ནི་ཅིག་ཕར་ཉར་ཡས་འགྲོ་བྱས་ནས་དེ་འདྲའི་གི་འགྱོ་ཡག་གི་བསམ་བློ་འདྲ་བོ་ཡོད། དེ་འདྲའི་གི་མུ་མཐུད་ནས་ལས་ཀ་བྱེད་ཡག་གི་བསམ་བློ་འདྲ་བོ་ཡོད། ད་དེའི་གི་སྟེང་ནས་ད་ལྟ་ ཕ་གི་ལ་ཕྱི་ལོགས་དེ་ཚོ་གི་འབྲེལ་བ་བཟོ་ཡོང་དུས་ཡང་ན་དགའ་ལྡན་ཕོ་བྲང་ཡང་ན་བོད་ཀྱི་དཔེ་མཛོད་ཁང་ལ་འབྲེལ་བ་བཟོ་ཡོད་རེད། དེ་འདྲའི་གི་གོ་སྐབས་དང་དེ་འདྲའི་བྱུང་བ་ཡིན་ན་རྣམ་པ་གཉིས་ལ་ཡང་རེ་སྐུལ་ཞུ་ཡོང་གི་ཡིན། ཨ་ནི་ཅིག་མུ་མཐུད་ནས་ལས་ཀ་བྱེད་ཡག་གི་རྒྱབ་སྐྱོར་ཟེར་གོ་ལེ་ན་དེ་འདྲའི་འདྲ་བོ་ཅིག་སྐྱབས་འཇུག་དེ་འདྲ་ཅིག་གནང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། ད་དེ་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་རེད་ཁ་ཤས་ཅིག་འདུག་ད་ང་ཚོ་ད་དགེ་བཤེས་དེ་ཚོ་གང་ག་རེད། དེ་སེ་གི་གྲྭ་པའི་འགྲོ་སྟངས་དེ་འདྲ་ཅིག་རེད། དང་པོ་གང་ཡོད་པ་དེ་ཅིག་ཡོད་ཞེ་དྲག་ཡོད་མ་རེད། ཞལ་འདེབས་དགེ་བཤེས་གཏོང་བ་གླང་པོ་ཞལ་འདེབས་དེ་རྒྱག་རེད། ཨ་ནི་མཐོང་བ་གླང་པོ་སྟོང་པ་སྟོང་ཕྱོགས་སུ་ད་ཅིག་རེད་འགྲོ་རེད་ཟེར་ནས་མཐོང་འགྲོ་རེད། ང་ཡང་དེ་ག་རང་རེད། ཨ་ནི་དེ་ནས་ལ་མཐོང་ནས་ལོ་བཞི་ལྔ་ཅིག་དབྱིན་ཇི་སྦྱོང་ནས་ད་ང་ཚོ་པོ་ཀེ་ཊི་མ་ནི་ཡོད་མ་རེད། ཀུན་དགའ་ཡོད་མ་རེད། ག་གེ་ཡོད་མ་རེད། བེ་ད་ལ་མེ་དོ་ལོ་ལ་ཨ་ཅིག་ཅིག་འགྲོ་ཤར་ད་དེ་འདྲ་ཅིག་དེའི་མཐའ་ནས་ད་ཉམས་ཞིབ་བྱེད་ས་དཀའ་ངལ་གྱི་འགྲོ་ས་སླེབས་འོང་དུས། དེར་གཏོང་བ་ལ་པེ་ཤག་དགོས་འདུག་ཕ་གི་ལ་ཕྱི་ལོགས་འགྲོ་བ་ལ་པེ་ཤག་དགོས་འདུག་ད་དེའི་སྐུ་ཞབས་ཡོན་ཏན་རིན་པོ་ཆེ་གཙོ་བོ་རེད། ང་སྐུ་སྒེར་ཡིག་ཚང་གི་རྒྱབ་གཉེར་ཡིག་ཆ་སྤྲད་སོང་། ཕ་གི་ལ་ཁྱོད་རང་ཉམས་ཞིབ་སོང་བ་ཡིན་ན་ཨ་ནི་རྒྱབ་གཉེར་གྱི་ཡིག་ཆ་དེ་གི་ཕན་ཐོགས་རེད། དེ་དཔེ་ཕན་མི་སྲིད་དཔེ་མི་སྲིད་པའི་ཕན་ཐོགས་སོང་། ཨ་ནི་དེ་འདྲ་ཅིག་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ཕ་གི་ལ་འགྲོ་འོང་དུས་ད་ང་ཚོ་འབྲི་རུ་ཞབས་དྲུང་རིན་པོ་ཆེ་ཡིས་ཨ་ཁྱོད་དེ་འདྲ་འགྲོ་ན་ཡག་པོ་འདུག་གནམ་གྲུ་གི་གླ་ཆ་ཕར་ཚུར་དེ་ངེད་ཀྱིས་སྤྲད་དགོས་ཟེར་རིན་པོ་ཆེ་ནས་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡོད། ཨ་ནི་དེ་པར་སྐྲུན་བྱས་པ་ལ་ད་པེ་ཤག་མང་པོ་འགྲོ་གི་འདུག་ཨ་ནི་ང་ཚོ་ན་གཞོན་འབྲི་རུ་བ་སྐལ་བཟང་ཆོས་གྲགས་ཟེར་ཡ་ཅིག་དང་བསླབ་གསུམ་བསྟན་འཛིན་མི་ཚང་གཉིས་དེ་ད་ཁྱོད་ལས་ཀ་དཀའ་ལས་དེ་འདྲ་ཅིག་རྒྱབ། དགེ་བཤེས་དང་ད་རྒན་གོག་ཆགས་ན་དེ་འདྲའི་དཀའ་ལས་རྒྱག་རེད། སྦྱིན་བདག་ད་ང་ཡིན་ན་ཁོ་ཡིན་ད་ལ་ད་སྐྱེས་ཟེར་དུས་ང་སྐྱིད་པོ་བྱེད་ཀྱི་སྐྱེས་བྱེད་དུས་ང་ད་མ་རེད། ཁྱོད་རང་གཉིས་ཀ་བྱེད་ཤོག་འགྲིག་རེད་ལ་ཡིན། ཨ་ནི་ཁོང་རང་གཉིས་ད་ཁྱོད་རང་གཉིས་བྱེད་ཡོད་ན་ང་དེབ་600་གཏོང་ངེས། ད་ལྟ་འདི་གི་འགྱུར་ཡ་འདི་དུས་ཚོད་དང་རྫོགས་འགྲོ་ཡ་འོ་ཅོག་ཁེ་མ་རེད། སངས་རྒྱས་ཕེབས་ནས་ལོ་200་2000་འགྲོ་གི་ཡོད་རེད། ད་དུང་བསྡད་དུ་ཡོད་རེད། ག་ལེ་ག་ལེ་འཚོང་ཆོག་རེད། དེབ་600་ཟེར་པར་སྐྲུན་བྱེད་ཀྱི་ལ་འོ་འགྲིག་རེད་ལ། འོ་འདི་དཔེ་མི་སྲིད་པའི་གི་ཕན་ཐོགས་པོ་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་ཡ་ཅིག་དང་། ད་དེ་ནས་ལས་དེབ་ཀྱི་ཞུ་འགོ་ད་དེབ་ཀྱི་རྒྱབ་ཤ་བཟོ་ཡ་དེ་ཚོ་དགེ་བཤེས་སྐལ་བཟང་རྒྱལ་མཚན་གྱིས་རོགས་པ་བྱས་སོང་། ཨ་ནི་དེ་ནས་ཀྱི་སྒྲིག་ཡག་དེ་ཚོ་དགེ་བཤེས་ཐར་འདུག་གིས་རོགས་པ་བྱས་སོང་། ད་ཞུ་དག་དཔེ་མང་པོ་འགྲོ་དགོས་འདུག་སོ་སོ་ཀྱི་ནོར་རྩ་བ་ནས་ཤུལ་གཅིག་མཐོང་མི་འདུག་ག་སེ་ནོར་ཤག་ན་ད་རང་ཨ་ནི་ཞུ་དག་མང་པོ་ཅིག་བྱེད་དགོས་ཐུག་སོང་། དེ་ཚོ་གི་ཆ་ཚང་གི་རོགས་པ་ཅིག་དཔེ་མི་སྲིད་པའི་གི་ཡག་པོ་བྱས་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་འདྲ་ཅིག་ད་ང་རང་གི་ངོས་ནས་དམིགས་བསལ་གི་ཞུ་ཡ་དེ་འདྲ་ཅིག་ཡིན་པའི་གི་སོང་ན་ད་མང་པོ་བཤད་བསྡད་ན་མང་པོ་འདྲ་བོ་ཆགས་འགྲོ་འདུག་དེ་ལ་མཚམས་བཞག་ཆོག་ཅིག